Ever since the day that you went away, you went away. You've been sending flowers, flowers to me. Flowers today, flowers today. Instead of sending flowers, come back to me and hold me in your arms again. Flowers, flowers to me. Flowers today, flowers today. Instead of sending flowers, come back to me and hold me in your arms, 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 arms. Sending ཧ་ལོ། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ལོག་ཌའུན་གྱི་ཨ་ནི་དུས་ཚོད་དེ་ལ་ཨ་ནི་ཚང་མ་ཨ་ནི་སེམས་པ་སྐྱིད་པོ་དང་ཨ་ནི་སྐྱིད་པོ་ཞིག་བཞུགས་ཡོད་ཀྱི་རེད། ཨ་ནི་དེ་རིང་ངེད་ཀྱི་ལོག་ཌའུན་གྱི་ཉིན་མོ་དེ་ལ་ཨ་ནི་ངས་ག་རེ་བེད་སྤྱོད་བཏང་ན་བསམ་སོང་ཟེར་ན། ངེད་ཀྱི་ཡང་ད་མོ་ཊ་ཡོད་ར། འོན་ཏེ་ཨ་ནི་མོ་ཊ་ལ་ཨ་ནི་ཅིག་ག་རེ་དོན་དག་སྤྲད་དགོས་མེད་ཅེས་ར། ལོག་ཌའུན་གྱི་བར་དེ་ལ་ཨ་ནི་མོ་ཊ་བཏང་གི་མེད་ཙང་གི་ཨ་ནི་ང་ཚོ་གི་མོ་ཊ་དེ་ལ་ཨ་ནི་སྐྱོན་ག་རེ་ག་རེ་སླེབས་ཀྱི་ཡོད་མེད་བྱས། འོ་འདི་སྐྱོན་དེ་ཨ་ནི་ག་འདྲས་ང་ཚོས་ཀྱི་ཨ་ནི་བཅོས་ཐབས་ཡོད་པ་བྱས་ར། འོ་འདི་འདྲའི་འདྲ་བོ་ཅིག་ཨ་ནི་ངས་ངོ་སྤྲོད་ཆུང་ཆུང་བྱས་ན་བསམ་སོང་། ཨ་ནི་ཆུང་ཆུང་ཅིག་རེད། གནད་འགག་ཆུང་ཆུང་ཅིག་རེད། འོ་འདི་ཚོ་འདི་གི་དེ་ཡང་དངོས་གནས་ཁོ་རང་ཕན་ཐོགས་པོ་ཡག་པོ་ཡོད་རེད། འོ་འདི་ཆེད་དུ་ཨ་ནི་ཅིག་ངོ་སྤྲོད་བྱས་ན་བསམ་སོང་། ཨ་ནི་ངེད་ཀྱི་ཡང་ད་བརྙན་ཐུང་དང་པོ་འདི་འདི་དངོས་ཀྱི་བརྙན་ཐུང་དེ་ཨ་ནི་རང་ཚོས་ཀྱི་མཉེས་པོ་ཞུ་གནང་ཤག་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡང་དོན་ཡང་བརྙན་ཐུང་འདི་འདྲའི་ཅིག་ད་ངེད་ཀྱི་སྟོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་ང་ཚོ་ད་མོ་ཊ་འདི་ལ་ཅིག་མོ་ཊ་རྩར་འགྲོ་རོགས། Sending flowers, flowers to me. Flowers today, flowers today. Instead of sending flowers, come back to me and hold me in your arms again. Flowers, flowers to me. Flowers today, flowers today. Instead of sending flowers, come back to me and hold me in your arms, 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 arms. Sending flowers to me. Send me no flowers today. Instead of sending flowers, come back to me and hold me in your arms again. You've been sending flowers to me. Send me no flowers today. ཡ། ད་འདི་ང་ཚོ་མོ་ཊ་ནང་སླེབས་ཚར་ཡིན། མོ་ཊ་ནང་ལ་སླེབས་དུས་གོ་དུས་ང་ཚོ་གི་ད་འདི་འཁོར་ལོ་འདི་ཚོ་ལྟ་བ་ཡིན་ན་འཁོར་ལོ་འདི་ཚོ་དེ་ཕུ་འདི་ཚོ་ཉུང་བ་འགྲོ་རྒྱུ་དང་དེ་འདྲ་འདུག་ཨ་ནི་འདི་ནང་ལ་ད་གལ་ཆེ་ཤོས་འདི་འདྲའི་ཁང་ཁ་ཤས་ཤིག་འདུག་པོའིན་ཊི་མི་འདྲ་ཁ་ཤས་ཤིག་འདུག་ད་དཔེ་བཤད་ན་ང་ཚོ་གི་མོ་ཊ་འདི་ཨ་ནི་དང་པོ་དེ་ལ་ང་ཚོ་གི་འདི་གི་ཨ་ནི་གློག་རྫས་ཅིག་ཡོད་རེད་བ། བེ་ཊི་རི་འདི། ཨ་ནི་བེ་ཊི་རི་འདི་ང་ཚོ་གི་མོ་ཊ་འདི་མ་བཏང་བ་ཡིན་ན་ཨ་ནི་བེ་ཊི་རི་འདི་གློག་བསགས་ཐུབ་ཀྱི་མ་རེད་བ། གློག་བསགས་མ་ཐུབ་དུས་ཨ་ནི་གློག་རྫོགས་འགྲོ་གི་རེད། འོ་འདི་འདྲ་འདུག་ཨ་ནི་རྒྱུན་རིང་པོ་བཞག་པ་ཡིན་ན་འདི་གློག་རྫས་འདི་རྦད་ཁོ་རང་རྫོགས་འགྲོ་གི་རེད་ར། ཨ་ནི་མོ་ཊ་གསར་ལོས་དང་ཨ་ནི་འདི་ཁྱད་པར་འགྲོ་གི་རེད། རྙིང་པ་ཡིན་ན་རྙིང་པ་ཞེ་པོ་རྙིང་པ་ཡིན་ན་ཡང་བདུན་ཕྲག་རེ་རེ་ནང་ལ་རྦད་རྫོགས་འགྲོ་ཡིན་འདི་འདྲ་ཡོད་རེད། ཨ་ནི་ཡང་གསར་པ་འདི་འདྲ་ཡིན་ན་ཨ་ནི་ཡང་བདུན་ཕྲག་གཉིས་གསུམ་བཞག་ན་ཡང་ག་སྐྱོན་ཡོད་མ་རེད་ར། ཨ་ནི་ད་འདི་འདྲ་བྱས་ན་ལོ་བཞི་ཙམ་འགྲོ་གི་རེད་མོ་ཊ་འདི་ལ་ར། ཨ་ནི་མོ་ཊ་འདི་ད་གློག་རྫས་འདི་ལ་དཀའ་ངལ་ད་མི་འདུག་ཡིན་ནའི་བདུན་ཕྲག་རེ་རེ་ལ་ཨ་ནི་ཅིག་སྐར་མ་10་15་ཁོ་རང་སྤར་ནས་བཞག་འོ་འདི་འདྲ་བཞག་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཁོ་རང་གློག་རྫས་ཡིན་ན་བསགས་ཡ་དང་ཨ་ནི་འདི་ནང་ལོགས་ཀྱི་ཨ་ནི་ད་སྣུམ་དང་འདི་ཚོ་དེ་གས་དེ་ཨ་ནི་སར་ཀུ་ལེ་ཤན་བྱེད་ར། འོ་འདི་ཚོ་ལ་ཨ་ནི་ཁྱད་པར་འགྲོ་གི་རེད། འོ་བྱས་ནས་ཡིན་གཅིག་མིན་གཅིག་ཅིག་སྤར་ནས་བཞག་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་གཉིས་པ་དེ་ག་རེ་འདུག་ཟེར་ན་འདི་གི་ཨ་ནི་འཁོར་ལོ་དེ། འཁོར་ལོ་དེ་ལ་ཨ་ནི་ད་ང་ཚོ་མོ་ཊ་དེ་བླངས་བཞག་དུས་གོ་དུས་བདུན་ཕྲག་གཅིག་ཙམ་བླངས་བཞག་དུས་གོ་དུས་འཁོར་ལོ་གི་ཨ་ནི་ས་ཆ་ཕྱོགས་གཅིག་ལ་ཨ་ནི་ཞེ་པོ་ཅིག་འདི་སྒང་ལ་ཨ་ནི་ཅིག་གནོན་ཤུགས་འདྲ་བོ་ཅིག་དང་པྲེ་ཤར་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་འདི་སླེབས་དུས་གོ་དུས་ང་ཚོའི་གི་དེང་སང་གི་ཨ་ནི་མོ་ཊ་གི་འཁོར་ལོ་འདི་ཚོ་ལ་ཨ་ནི་ཊིའུབ་ལེས་ཊ་ཡར་རེད། འདི་ནང་ལོགས་ལ་ཨ་ནི་ཊིའུབ་འདི་ཡོད་མ་རེད། ཊིའུབ་མེད་དུས་གོ་དུས་ག་ཅིག་རེད་ཟེར་ན་ཨ་ནི་ཁོ་པྲེ་ཤར་མང་པོ་སླེབས་དུས་གོ་དུས་ཨ་ནི་འདི་ནས་ཨ་ནི་རླུང་མར་ཐོན་འགྲོ་ཡ་དང་ཨ་ནི་ས་ཆ་གཅིག་ལ་པྲེ་ཤར་སླེབས་བསྡད་ཀྱི་ཡོད་རེད་བ། འོ་འདི་སླེབས་དུས་གོ་དུས་ཨ་ནི་དེ་ཚོ་དཀའ་ངལ་དེ་ཨ་ནི་འཁོར་ལོ་ལ་སྐྱོན་ཤོར་ཡ་དང་དེ་ཚོ་ཡོད་རེད། ཨ་ནི་ཕུ་ཐོན་འགྲོ་ཡ་དང་དེ་ཚོ་ཡོད་རེད། འོ་བྱས་ནས་ཡིན་གཅིག་མིན་གཅིག་ཨ་ནི་བདུན་ཕྲག་གཅིག་ནང་ལ་ཨ་ནི་ཡིན་གཅིག་མིན་གཅིག་ཅིག་མོ་ཊ་དེ་ཨ་ནི་ཡར་བཏང་མར་བཏང་བྱས། འོ་འདི་འདྲའི་འགྲོ་ཞིག་དེ་ཡར་བཏང་མར་བཏང་ལབ་ན་ཡང་ཞེ་པོ་ཅིག་ཕར་ཕྱི་ལོགས་ཐོན་འདི་འདྲ་བྱས་ཡོད་མ་རེད། ད་ལོག་ཌའུན་གྱི་དུས་ཚོད་ཉིན་མོ་དེ་དུས་ཚོད་དེ་ལ་མིན་ཏེ། ལོག་ཌའུན་གྱི་དུས་ཚོད་དེ་ལ་ཨ་ནི་ཡང་ཅིག་ཞེ་པོ་ཅིག་ཕར་བཏང་ནས་ཕྱི་ལོགས་འགྲོ་ཡ་དེ་འདྲ་ཡོད་མ་རེད། ཡང་རྒྱུག་དུམ་ཟེར་གྱི་རེད་བ། ཉེན་རྟོག་པ་རྩ་ནས་འོ་འདི་འདྲ་ཞིག་རེད། ཨ་ནི་ཡང་ད་འདི་དེ་ཏོག་ཙམ་ཡར་བཏང་རེད་བ། ཨ་ནི་མར་བཏང་བྱས་ན་འཁོར་ལོ་དེ་ལ་ཏོག་ཙམ་ཡང་ཅིག་ཕྱོགས་ཡིན་ནའི་ག་རེ་ཡིན་ནའི་འགྱུར་བ་ཐེབས་དང་ཨ་ནི་དེ་ཚོ་འཁོར་ལོ་ལ་ཨ་ནི་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། འོ་འདི་འདྲ་ཞིག་རེད་ཤག་ཨ་ནི་གསུམ་པ་དེ་ལ་ག་རེ་འདུག་ཟེར་ན་ང་ཚོའི་གི་ཨ་ནི་ད་ཧེན་ཌ་བྷི་རེག་དེ་རེད། ཨ་ནི་ཧེན་ཌ་བྷི་རེག་དེ་ལ་ག་རེ་ཡོད་ཟེར་ན། ད་ང་ཚོའི་གི་ག་དུས་ན་ཧེན་ཌ་བྷི་རེག་བརྒྱབ་ནས་བཞག་པ་ཡིན་ན་བདུན་ཕྲག་གཅིག་དེ་འདྲ་བཞག་པ་ཡིན་ན་འདི་གི་ནང་ལོགས་ཀྱི་ཨ་ནི་ཏར་སྐུད་དེ་ཚོ་འཐེན་ནས་རྦད་བསྡད་དེ་གོ་ར། འཐེན་བསྡད་དུས་གོ་དུས་ཨ་ནི་ཏར་སྐུད་ལ་སྐྱོན་ཤོར་ཡ་དང་དེ་འདྲ་ཡོད་རེད། རྦད་ཁོ་རང་ཤུགས་འཐེན་བསྡད་ན་ཁོ་ཡང་ཁོ་རང་སྐྱོན་ཞིག་འདུག་ཨ། འོ་འདི་འདྲ་འདྲ་བོ་བྱས་ནས་ཨ་ནི་འོ་བྱས་ནས་འདི་གློད་ནས་བཞག་ན་ཡག་ག་ཡོད་རེད། ཧེན་ཌ་བྷི་རེག་འདི་གློད་ཨ་སྒེར་སྒང་ལ་བརྒྱབ། གིར་དང་པོ་དོ་ལ་བཞག་ན་རེད། ཡང་རི་ཝར་སི་ལ་བཞག་ན་རེད། ས་ཆ་པའོ་ལ་ལྟ་ཡ་རེད་བ། ད་དཔེ་བཞག་ང་འགྲོ་ཡིན་ན་ཨ་ནི་ད་ས་ཆ་དེ་ཨ་ནི་པི་ལེན་རེད། ས་ཆ་པི་ལེན་ཡིན་དུས་སྐབས་དུ་ངས་ཀྱི་གིར་དང་པོ་སྒང་ལ་བཞག་གི་ཡོད་རེད་བ། གིར་དང་པོ་བཞག་ན་འགྲིག་གི་རེད། གིར་ཨ་ནི་རི་ཝར་སི་སྒང་ལ་བཞག་ན་འགྲིག་གི་རེད། འོ་འདི་ག་ཅིག་ཟེར་ན་གིར་གྱི་འཇུས་བསྡད་ཀྱི་རེད། གིར་གྱི་འཇུས་དུས་སྐབས་དུ་ཨ་ནི་མོ་ཊ་དེ་ནི་ཕར་ཚུར་མ་འགྲོ་ཡི་གི་ཨ་ནི་འགྲོ་གི་མ་རེད། ད་མོ་ཊ་ནི་ཕར་ཚུར་འགྲོ་གི་མ་རེད། ཨ་ནི་འདི་སྒང་ལ་ཨ་ནི་ང་ཚོ་གི་བྱུང་ན་ཨ་ནི་ང་ཚོ་གི་མདུན་དེ་ལ་ཨ་ནི་འཁོར་ལོ་གི་མདུན་དེ་ལ་ད་ཨ་ནི་རྒྱབ་ལ་རྡོ་དེ་འདྲ་ཏོག་ཙམ་ཆེན་པོ་དེ་འདྲ་བཞག་པ་ཡིན་ན་ཕན་ཐོགས་འགྲོ་གི་རེད། རོགས་པ་འགྲོ་བྱེད་ཡང་ཅིག་ཤུགས་ཆེན་པོ་འགྲོ་བྱེད་ཡང་ཕར་ཚུར་བི་གེ་རྒྱབ་དེ་འདྲ་བྱེད་པ་ཡིན་ན་བཀག་སྲིད་པ་རེད། བཀག་གི་རེད་ར། བཀག་སྲིད་པ་མ་རེད། བཀག་གི་རེད་ར། འོ་འདི་འདྲ་ཞིག་རེད་ཤག་ཨ་ནི་འདི་འདྲ་འདྲ་ཞིག་ཨ་ནི་ཨ་ད་གནད་ཀ་གསུམ་འདྲ་ཞིག་འདི་འདྲ་འདྲ་ཞིག་རེད་ཤག་འོ་འདྲ་ཞིག་དང་པོ་ང་ཚོ་ཨ་ད་ཨིན་ཇིན་འདི་སྤར་ནས་བཞག་འོ་ར། ད་ཨ་ད་ཨིན་ཇིན་ཚ་བོ་བཟོས་ཤུ་པ་ར་དེ་ལ་ཨ་ནི་ངེད་ཀྱི་ཨ་ད་འདི་ནང་ལོགས་ལ་ཨ་ནི་ཨ་ད་ང་ཚོ་གི་ཝའི་པར་གྱི་ཆུ་དེ་ཚོ་ཨ་ནི་ཅིག་བེད་སྤྱོད་བཏང་ན་བསམ་སོང་ར། ཨ་ནི་འདི་ཨི་ཁུང་དེ་ཚོ་ཡང་ཅིག་འགག་ཡོད་ན་ཁོ་འདི་ནས་ནི་ཨ་ནི་ཡང་སངས་འགྲོ་ར། འོ་འདྲ་ཅིག་ཨ་ནི་འདི་ཅིག་བརྟག་དཔྱད་བྱས་ཡིན། ཨ་ནི་ངེད་ཀྱི་ཨ་ད་ཆུ་འདི་འཁྱེར་ཡོད། ཆུ་འདི་ག་རེ་ཡོད་ཟེར་ན་ཆུ་འདི་ནང་ལོགས་ལ་ཨ་ནི་ངེད་ཀྱི་འདི་སྤྲད་ཡོད། ཨ་ད་ང་ཚོ་གི་ཧ་ཡང་བཀྲུ་ཡས་ཀྱི་ཨ་ནི་ཨ་ད་ཡི་ཟི་ཅིག་ཡོད། ཡི་ཟི་ལི་ཁུའིཌ་འདིར་ད་ཡང་ཆུ་འདྲ་བོ་དེ་རེད། ཨ་ནི་འདི་རྡོག་རྡོག་དེ་འདྲ་མ་བླུགས་མ་གཞི་རྡོག་རྡོག་བླུགས་པ་ཡིན་ན་ཁོ་འགག་འགྲོ་གི་རེད། གང་ཡིན་ཟེར་ན་ཁོ་སོ་ལིཌ་རེད་ར། འོན་ཕྱིན་ནས་ཆུ་འདྲ་བོ་དེ་ཡང་འདི་བླུགས་པ་ཡིན་ན་ཨ་ནི་ཁོ་ཡི་ཟི་དེ་ཨ་ནི་ཡག་པོ་དཔེ་བསྡད་ཀྱི་རེད་འདི་ནང་ལ་ར། ཨ་ནི་འདི་ནང་ལ་ཤམ་པུ་དེ་འདྲ་མ་བླུགས་ན་ཡག་པོ་ར། ཤམ་པུ་དེ་བླུགས་པ་ཡིན་ན་སྐྱོན་ག་རེ་ཡོད་ཟེར་ན་ཤམ་པུ་དེ་ཨ་ནི་གར་ར་ཡོད་རེད་ད། གར་པོ་ཡོད་རེད། གར་པོ་ཡོད་དུས་སྐྱོན་གྱི་ག་རེ་གར་པོ་ཡོད་དུས་ཨ་ནི་ཁོ་གི་ཨ་ནི་བཞུར་ཁག་ཡོད་རེད། ཕར་ཚུར་ཨ་ནི་བཞུར་ཁག་པོ་ཡོད་དུས་གོ་དུས་ཨ་ནི་ཁོ་བ་གི་ཨ་ད་ང་ཚོའི་གི་ཝའི་པར་གྱི་ཆུ་དེ་གི་བ་ལ་ཨ་ནི་ཏེང་ཀི་དེ་ནང་ལ་བསྡད་བསྡད་ཀྱི་རེད། བསྡད་དུས་གོ་དུས་ཨ་ནི་ཁོ་གར་པོ་ཕྱིན་མཁྲེགས་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་འདྲ་ཕྱིན་ཨ་ནི་འདི་ནང་ལོགས་ལ་ཨ་ནི་ཧ་ཡང་བཀྲུ་ཡས་ཀྱི་ཨ་ནི་ཡི་ཟི་དེ་ཨ་ནི་ལི་ཁུའིཌ་དེ་བླུགས་པ་ཡིན་ན་ཁོ་ཡང་ཨ་ད་གར་པོ་ཡོད་མ་རེད། ཞེ་དྲག་དེ་འདྲའི་གར་པོ་ཡོད་མ་རེད། ཨ་ནི་འདི་ག་ལ་ཨ་ནི་ཁོ་ལམ་སང་ཁོ་ར་ཨ་ནི་ཌི་ཛོལ་ཆགས་ཆོག་ཆོག་རེད། ཕར་ཚུར་ཆུ་མཉམ་དུ་འདྲེས་འདྲེས་བཏང་ཆོག་ཆོག་ཡོད་རེད། ཆུ་མཉམ་དུ་ལམ་སང་འདྲེས་འགྲོ་གི་རེད། འོ་འདི་གི་ཨ་ནི་ཁྱད་པར་ཞུ་ཡོད་རེད། འོ་ཕྱིན་ཡིན་གཅིག་མིན་གཅིག་འོ་འདི་བེད་སྤྱོད་བཏང་ཡ། Come and fly away with me. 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 Don't you be afraid, everything will change. You and I, jumping off the edge. They say dreamers never die, so come and fly, come and fly, come and fly away with me. We're rising, we're falling, we're making. ཨ་ནི་ཁྱོད་ཚོ་གི་ཨ་ནི་སྒེའུ་ཁུང་དུ་ཡིན་ན་སྒེའུ་ཁུང་ཏིས་ཏིས་ཕྱེ་བྱས་ཏེ། ནི། གལ་ཆེན་པོ་རེད་ཤག་འདི་སྒེའུ་ཁུང་ཏིས་ཕྱེ་བ་ཡིན་ན་ག་རེ་ཡོད་ཟེར་ན་ང་ཚོ་གི་འདི་ནང་ལོགས་ལ་ཨ་ནི་རླུང་གི་ཅིག་ཕྱི་ལོགས་ཐོན་དང་ཨ་ནི་ཚ་བོ་དེ་ཚོ་མར་ཕྱི་ལོགས་ཐོན། ཨ་ནི་གྲང་མོ་བསིལ་པོ་དེ་ཚོ་ནང་ལོགས་སླེབས་བྱེད་ཀྱི་རེད་བ། ཨ་ནི་ཞེ་དྲག་མང་པོ་མ་ཕྱེ་ན་ཡག་གི་རེད། མང་པོ་ཕྱེ་བ་ཡིན་ན་རྐུ་མ་ཤོར་ཡ་བརླག་དོགས་ཆེ་བའི་ཉེན་ཁ་ཡོད་རེད། དེ་རེད། ཨ་ནི་ང་ཚོ་གི་ཡང་ད་མོ་ཊ་ནང་ལ་ཨ་ནི་ཅིག་དཔེ་ཁུག་དང་དེ་ཚོ་ཡོད་ར། ཇོ་ལ་རིགས་དང་དེ་ཚོ་རིགས་དེ་མ་བཞག་ན་ཡག་པོ་ཡོད་རེད། ཨ་ནི་འདི་བཞག་པ་ཡིན་ན་རྐུ་མ་དེ་འདྲ་སླེབས་པ་ཡིན་ན་རྐུ་མ་དེ་ཚོ་གིས་ཡང་ཅིག་ཅ་ལག་འདུག་བསམ་ནས་ཨ་ནི་ཤེལ་སྒོ་རུ་བཅག་ཨ་ནང་ལོགས་འཛུལ་སྲིད་པ་རེད་བ། འོ་འདྲ་ཞིག་རེད། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་དགའ་རྟགས་དང་ཨ་ནི་གཞན་པ་ལ་ཡི་མང་ཙམ་བཀྲམ་རོགས་གནང་། ཨ་ནི་ངེད་ཀྱི་ཨ་ད་འདི་སྒང་ལ་ཨ་ནི་བརྙན་ཐུང་ཡང་ག་རེ་བཟོ་དགོས་མེད་ཅིག་རོ། ཨ་ནི་གཞུག་མ་བརྙན་ཐུང་ག་རེ་བཟོས་ན་ཡག་པོ་ཡོད་མེད་ལོག་ཌའུན་སྐབས་སུ། འོ་འདི་ཅིག་ཨ་ནི་ང་ལ་ཨ་ནི་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་ངས་གང་ཐུབ་ཐུབ་བྱེད། ཨ་ནི་ངས་བཟོ་བའི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཡོད་རྒྱ་ལོ།